སེམས་མ་ལྷོད་ལ། ད་ལྟ་ཁོས་ལག་པ་ག་གིས་ཤེས་བྱུང་། ལག་པ་གཡས་རེད། གཡོན་དེ་རེད། དེ་རིང་ངས་ཁོའི་ལག་པ་གཏུབ་བཞག་ག་རེ། ལག་པ་རང་རེད། ངའི་ལག་པ་བཅད་ཀྱི་ཡིན་ཟེར་ག་བྱས། ངས་ཁྱོད་ལ་བསད་བཞག་ཨ་ཅོ་ཁྲེན་ལགས། དགོངས་པ་ཡག་པོ་བཞེས་གནང་ལགས། ཁྱེད་རང་མེ་མདའ་བཏོན་མ་ཚར་གོང་ནས་ཕུ་གློད་ཡོང་ང་། པགས་པ་ཁྱེར་རེ་རེད། ཕར་བཟོ་ལྟ་མ་བཟོས་གོང་ནས་ང་ཚུར་འཛིང་རེས་དགོས་ག་ཞིག་སྦྱིན་བདག་ཐང་ལགས། མི་ལ་མི་དགོས་རྒྱག་རེས་དང་། ཤིང་ལ་མི་དགོས་ཟེར་བ་རེད་པ། སྦྱིན་བདག་ཐང་ལགས། ད་རེས་ང་ཐུགས་ལ་ཏོག་ཙམ་མང་དྲགས་ཤག་ངས་ཁྱེད་རང་དགོངས་དག་ཞུས་ཆོག་གུས་ཞབས་མེད་པ་བྱས་སོང་། ཁྱོད་རྒྱ་འདྲེ་མེད་ན་དགའ་གི་རེད་པ། སྦྱིན་བདག་ཐང་ལགས། ངའི་ངོ་ལ་གཟིགས་བྱས་ཐུགས་ལ་འཇགས་མ་གནང་། ངས་གཡུག་བཞག་ཆོག་ཡིན་ནའི་ངའི་བུ་མོ་མེ་ལགས་ཀྱིས་ཁྱེད་ལ་ཡང་ཡོང་། སེམས་མ་ལྷོད་ལ། ཁྱེད་རང་གིས་བྱས་ན་སྤྲེལ་བྱས་ན་དགོས་རེད། པཱ་ལགས། ཁོས་ང་ཞུས་བྱུང་། ཁ་ཤས་ལ། སྐུ་ཞབས་ཁྲེན་ལགས། ཁྱེད་རང་དེ་འདྲས། ཅིན་ཡི་ཀྲང་ལགས། དེང་གི་གནང་སྟངས་འདི་ཡག་པོ་ཞེ་དྲག་བྱུང་། སེར་ཀ་ཆུ་ཚོད་འདི་ཕར་བཞེས་རྗེས་དྲན་རྟེན་གནང་རོགས་གནང་། ཨ་ཙི། སྦྱིན་བདག་ཐང་ལགས། དེ་འདྲས་ཞུ་ནས་མི་འདུག་ཕྱག་མཛོད་དེ་སྒོར་མོ་སྟོང་ཕྲག་ཁ་ཤས་ཡིན་གྱི་རེད། ཅིན་ཡི་ཀྲང་ལགས། འདི་ངའི་ཕ་སྲོག་གི་སེམས་པའི་མཚོན་བྱེད་རེད། ཐུགས་འཛིན་མ་གནང་བྱས་ཕར་བཞེས་དང་། རེད་རེད་རེད། མེ་ལགས་ཀྱིས་ལེན་ཟེར་དུས་ཕར་བཞེས་གནང་ཞིག་སྦྱིན་བདག་ཐང་ལགས་ཐུགས་རྗེ་གནང་། རྗེས་མ་ཕྱག་ལས་ག་རེ་ཡིན་ནའི་ང་གསུང་རྐྱང་གནང་ཞིག་ངས་བཀའ་གསུང་ཅི་སྒྲུབ་ཞུ་ཆོག་ཡང་ང་། མེ་ལགས། སྐྲག་ད། ཕེབས་གོ། ཝེ་ཝེ་ཝེ། མགོ་རྡོ་ཡོད་ཅེས་ཁྲག་ཐོན་གྱི་ད་དུང་པར་རྒྱབ་པ་ཡོང་གི་པས། ལོ་རྒྱུ། ཧེ། ང་དངུལ་ཡོད། ང་དངུལ་ཡོད་ནས་ཡར་འཛུལ་ཆོག་མ་རེད་པས་ཨ། ཡང་ག་རེ་བྱེད་ཡིན་པ། ག་རེ་བྱེད་ངས། ང་ཉེན་རྟོག་རུ་ཁག་གི་མྱུལ་ཞིབ་ཁང་གི་ཁང་ཀྲང་ཡིན། ག་རེ་བྱས་སོང་། ཉེན་རྟོག་རུ་ཁག་གི་མྱུལ་ཞིབ་ཁང་གི་ཁང་ཀྲང་ཡིན་ཟེར་གྱི། ཡིན་གྱི་མ་རེད། ཉེན་རྟོག་རུ་ཁག་མྱུལ་ཞིབ་ཁང་ཁང་ཀྲང་མ་ཧྥུ་ཀུན་མ་རེད་པས། ཁོང་ཁང་ཀྲང་རྒན་པ་རེད། ང་ཁྲེན་ལུའུ་ཁང་ཀྲང་གཞོན་པ་ཡིན། ཁང་ཀྲང་ཁྲེན་ལགས་ཕེབས་ཀྱི་རེད་བསམ་བསམ་མ་བྱུང་། གུས་ཞབས་མེད་པ་བྱས་སོང་། དགོངས་འགལ་མེད་པ་བྱེད། ཡར་ཕེབས་དང་། བརྩེ་དུང་ལམ་འགྲོ་མེད་ནས་འགན་བཙུགས་ཡ་ལ་ད་ལམ་འགྲོ་མེད་པ་ཡིན་གྱི་མ་རེད། ལགས་སེ། ཡར་ཕེབས་དང་། ཕེབས་དང་། གུས་པའི་སོགས་འདྲ། གཟིགས་སྐྱོང་གནང་བ་ཐུགས་རྗེ་གནང་ཞུ་ཡིན། ཁྱེད་རང་ཚོས་ཚོང་ཟོག་མངགས་ཡག་གི་རེ་འདུན་འདི་གུས་པའི་ངོས་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། བཀའ་དྲིན་ཆེ། རེད་དེ། ད་ལྟ་ང་ཚོ་རྒྱུ་ཆ་འདང་ངེས་ཤིན་ཏུ་མེད་ཙང་། ཁྱེད་རང་ཚོའི་ཐུགས་འདུན་འདི་སྐོང་ཐུབ་མི་འདུག་སེམས་ནས་བསམ་ནས་ནུས་པས་ལྕོགས་ས་མ་རེད། དགོངས་པ་མ་ཚོམ། དགོངས་པ་མ་ཚོམ། སྦྱིན་བདག་ཐང་ལགས། ཤིང་ཧྥང་བཟོ་གྲྭ་ཧྲང་ཧའེ་ལ་སྐད་གྲགས་ཡོད་པའི་འཁལ་འཐག་བཟོ་གྲྭ་རེད། སྦྱིན་བདག་ཐང་ལགས། ཁྱེད་རང་གིས་ང་ཚོའི་ཚོང་ཟོག་མངགས་ཉོའི་རེ་འདུན་ལ་དགོངས་པ་ཡག་པོ་ཅིག་བཞེས་རོགས་གནང་། རྒྱུ་ཆའི་གནད་དོན་ཐད། གང་ལྟར་ཁྱེད་རང་གིས་ང་ཚོའི་རེ་འདུན་དང་ལེན་གནང་བ་ཡིན་ན། ང་ཚོས་འགན་འཁུར་བྱས་ཐག་གཅོད་བྱེད་ཀྱི་ཡིན། ཁྱེད་རང་གིས་ཆ་ བྱ་རོགས་གནང་། ལགས་སོ་ལགས་སོ་ལགས་སོ། ངས་བསམ་ན་ཆོག་ང་རས་ཐོན་ཡག་གནད་དོན་ཐག་གཅོད་ཐུབ་པ་བྱེད་ཀྱི་ཡིན། ལྷན་རྒྱས་ཕེབས་གོ། ཕེབས་དང་། ཧའི། དགོངས་པ་མ་ཚོམ། དགོངས་པ་མ་ཚོམ། ག་ལེ་ཕེབས་གོ། སྦྱིན་བདག་རི་པིན་མིས་ཚུར་འཚོལ་ག་ཡོང་རྗེས་ཚོང་ཟོག་མངགས་ཉོ་བྱས་ཙང་། ཁོ་ཚོའི་ངོ་ལ་ཁྱོན་མ་གཟིགས་པ་ཡིན་ན་རྙོག་དྲ་བཟོ་མ་རེད་པ། རྙོག་དྲ་བཟོས་ནས་ཐབས་ཤེས་ཡོད་མ་རེད། གླ་ཆ་སྤྲད་རྒྱུ་ཨ་ཅག་ཅག་ཁོ་ཚོས་བཟོས་ས་དེ་དམག་སྤྱོད་ཡོ་བྱད་རེད། དུས་ཚོད་དེ་འདྲས་ལ་རང་ནང་རུས་པའི་ཞྭ་མོ་གོན་ཉན་པས། མེད་མེད་མེད་མེད། ང་ཡང་ཕ་ས་བུ་རྒྱུད་གཏོང་ཡག་གི་འགན་དེ་འདྲས་འཁྱེར་ཐུབ་མི་འདུག་ཨ། སྦྱིན་བདག་ལགས། ངས་ཟེར་ན། རི་པིན་མི་དེ་ཚོས་རྡོ་སེའུ་བཞག་མ་རེད་ཟེར་གྱི་ཡོད། ཉེན་རྟོག་དམག་ཁྲིད་ཡོང་ན་ག་འདྲ་བྱེད་ག། དེ་འདྲའི་བྱེད་ཨ་ཡོང་། འདི་ཧྲང་ཧའེ་ས་ཆ་རེད། གལ་སྲིད་དངོས་གནས་ངན་པ་བྱེད་མཁན་ཡིན་ན། དེ་རིང་ང་འཚོལ་ག་ཡོང་རྗེས་སྐད་ཆ་བྱེད་ཀྱི་མ་རེད། ཨ་ཁུ་ལགས། སྐུ་ངལ་གསོས་ཞུ་ཡིན་པས། ཨ་ཙི། སྲས་སྐུ་ཞབས་ཕེབས་པས་དེ་ཞུ་ད། ཉི་མ་ཏོག་ཙམ་སྤྲོད་ན། ཨ་ཁུ་ལགས། ཁྱེད་རང་སྐུ་གཟུགས་ག་འདྲ་འདུག། ད་ལོ་ལེགས་ཤག་ཉི་མ་ཏོག་ཙམ་སྤྲོད་པ་ཡིན་ན། རྐང་པ་བདེ་རུ་ཞེ་དྲག་འགྲོ་གི། བྱས་ཙང་། སྐུ་ལས་ཁ་གྲག་ནི་ཡོང་མ་རེད་ད། གཟབ་གཟབ་གནང་དགོས་རེད་ད། ལགས་སོ། སྲས་སྐུ་ཞབས། བཀའ་འདྲི་ཞུ་དགོས་བསམ་བྱུང་། དེ་ཆ་ཁྱེད་རང་གསུང་ཡག་གི་རུས་མིང་དྲན་བྱས་པའི་མི་དེ། ཨ་ལས། གནས་ཚུལ་ག་རེ་འདུག། པར་ཁང་གི་མ་ཚང་གིས། ཁོ་རྟག་པར་ཅིན་ལུང་ལ་ཡོང་གིན་ས། རེད་པས། ཨ་ལས། རྩྭ་ཁོག་ནང་གི་རུས་སྦལ་ནང་བཞིན་ཟིན་ཆོག་ཆོག་རེད་པ། ཉ་ཟིན་བདེ་པོ་ཡོད་ནས། ལག་པར་ཉག་ཕྲ་ལྷག་པ་བྱེད་ཐུབ་ན། ཨ་ནི་འདི་དངོས་གནས་མཁས་པོ་རེད། ཨ་ཁུ་ལགས། འདི་འདྲས་རེད་མ་རེད། སྲས་སྐུ་ཞབས་གསུངས་པ་ད་ག་རེད། བྱས་ན་ཁྱེད་རང་སྐུ་ངལ་གསོས་གནང་ཞིག་ང་སྦུག་ལ་ཡར་འགྲོ་གི་ཡིན་ད། ལགས་སོ་ལགས་སོ། ཨ་ལས། ཁ་བྲག་ལགས་ཀྱིས་སྤུན་གྲོགས་ང་ཚོ་འཚོལ་གནང་རྗེས། སྐུ་དོན་ག་རེ་ཡོད་ན་ལབ། ཡོང་པས། ཨོ། སྡོད་དང་སྡོད་དང་སྡོད་དང་། ལགས་སོ། ཨ་ཙི། ཁྱེད་རང་ལ་ད་རེས་ཞུས་སོང་ང་། ཐུགས་འཛིན་འདི་འདྲས་གནང་དགོས་དོན་མེད། ཁ་བྲག་མ་ལགས་ཀྱིས་ཁྱེད་རང་དང་ང་ཚོ་ཁྱད་ཡོད་མ་རེད་གསུང་གི་འདུག་ག། ཨ་རེ་སྤུན་གྲོགས། ཁོ་གཉིས་སྡོད་སྡོད་དང་། སྡོད་དང་སྡོད་དང་སྡོད་དང་། ཨོ། ག་རེ། རོགས་པ་ཁོ་གཉིས་ལ་ཁྲིད་མེད་པས། ཨ་ལས། ཁྱེད་རང་ལ་ཕྱག་ལས་ག་རེ་ཡིན་ནམ། མི་མང་རྗེས་ལ་ཡོད། ཨ་ལས། དོན་དག་ཆེ་གལ་མེད། གཙོ་བོ་དེ། དགའ་སྐྱིད་གླིང་གི་གནས་ཚུལ་ཏོག་ཙམ་དེ་ཡིན་ད། དགའ་སྐྱིད་གླིང་ལ། དོན་དག་ག་རེ་ཡིན་ནམ། ཨ་ཙི། ངའི་རྨ་འདི་བརྗེད་འདུག་གས་ཨ། ཨ་ལས། ད་ངས་དྲན་སོང་། ངས་དྲན་སོང་། སྲས་མོ་མེ་ལོས་རེད་པ། རེད། མོ་རེད། མོ་རེད་ད། ཁ་བྲག་མ་ལགས། ཁྱེད་ད་སོ་ཏྲེ། སྦྱིན་བདག་ཐང་ལགས་ཀྱིས་ང་ཚོ་རི་པིན་གྱི་ཚོང་པའི་ཚོང་ཁས་ལེན་མི་འདུག་དོན་དག་འདི་ཁྱེད་རང་གིས་ག་འདྲས་གནང་མཁན་ཡིན་པ། དོན་དག་འདི་བཤད་སྟངས་ཟེར་དངོས་གནས་ཤེས་མ་སོང་། དོན་དག་འདི་ཨེ་ཤ་ཡ་ཆེན་མོའི་དམག་དོན་དང་འབྲེལ་བ་ཡོད་ཙང་། ཁྱེད་རང་གིས་ངེས་པར་དུ་ཡག་པོ་སྒྲུབ་དགོས་རེད་ད། ཁྲུའུ་ཀྲང་ལགས། ཐུགས་ཁྲལ་མ་གནང་། དོན་དག་འདི་ང་རྩིས་སྤྲད་རྐྱང་གནང་ཞིག་དེ་མིན། ངས་མི་གཉིས་གནམ་བསྐོས་རྒྱལ་པོའི་དོན་དུ་སྲོག་ཤོར་ཤག་ངས་རྗེས་ལ་གཞི་ནས་ཤེས་བྱུང་། ཁྲལ་ལུགས་གསལ་རྩིས་བྱེད་མཁན་དོགས་ཡོད་མི་གཉིས་དེ་གར་འགྲོ་དུས་བསད་ཤག་དོན་དག་འདི་ཁྱེད་རང་གིས་མཁྱེན་བྱུང་ངས། དོན་དག་འདི་ཁྲལ་ལུགས་ཀྱིས་ང་བཤད་བྱུང་། ཡིན་ནའི་ཁོའི་སྐད་ཆ་རྦད་དེ་ཡིད་ཆེས་བྱེད་ཡ་མི་འདུག་ཁོས་ཕྱི་ལ་དགྲ་ཞེ་དྲག་བསགས་ཙང་། ད་ལྟ་སོ་སོའི་སྨྱོ་འཚུབ་འཚུབ་ཆགས་བྱས་བསྡད་ཤག་ཡིན་ནའི་དོན་དག་འདི་ཡོད་བདེན་པ་རེད། ངའི་མིག་མཐོང་ལག་ཟིན་བྱུང་ཤག་ལགས་རེད། དོན་དག་འདི་ཡོད་བདེན་པ་རེད། ཡིན་ནའི་ཡང་སྙིང་སུས་བྱས་ཡོད་མེད་ལམ་སང་ཧ་གོ་ཡ་མི་འདུག་ཁྲེན་ལུའུ་གོ་གནས་འཕར་བའི་རྗེས་ལ་རང་ཚོད་མ་ཟིན་བྱས། ལས་རིགས་འདྲ་མིན་སྣ་ཚོགས་ཀྱི་མི་དང་ས་ཕྱོགས་ག་ས་ག་ལ་དགྲ་བསགས་ཤག་ངའི་གསང་འཕྲིན་ལ་གཞིགས་ན། ད་ལྟ་གུང་ཁྲན་ཏང་དང་གོ་མིན་ཏང་ཚོགས་པ་ཁག་ཚང་མས་འཁོན་ལན་སློག་རྩིས་འདུག་བྱས་ཙང་། དོན་དག་འདི་ཡང་སྙིང་མི་སུ་འདྲ་ཅིག་གིས་བྱས་ཡོད་མེད་ལམ་སང་རྩད་གསལ་པོ་ཆོད་ཡ་མི་འདུག་ཁྲེན་ལུའུ་གི་ལས་ཀའི་ཧུར་སེམས་ལ་ང་དགའ་པོ་ཞེ་དྲག་ཡོད། ཡིན་ནའི་མི་ཟེར་མཁན་དེ་དོན་དག་ཆེ་ཆུང་ག་རེ་ཡིན་ནའི་ཧམ་ཤེད་ཚ་པོ་བྱེད་རྒྱུ་ཡོད་མ་རེད། རེད་མ་རེད། དུས་ཚོད་ཡོད་དུས་ངས་ཟེར་གི་ཟེར། ཁོ་ལ་སློབ་གསོ་ཡག་པོ་ཅིག་རྒྱབ་ཤོག་ཡོང་གི་འདུག་གས། ལགས་སེ། སྙན་སེང་ཞུ། ཡ་ཤོག་སྲས་སྐུ་ཞབས་དེ་ག་རེ་བྱེད་ཀྱི་འདུག་དེ་ཤག་ཕལ་ཆེར་ག་ས་ག་ལ་ཚོང་འབྲེལ་བ་བཙུགས་ཀྱི་ཡོད་འདྲ། གསང་འཕྲིན་ལ་བལྟས་ན། སུའུ་ཀྲུང་ལ་དར་རྒྱས་ཚོང་ར་ཟེར་ཅིག་ཡོད་བདེན་པ་རེད། ཚོང་དཔོན་དེ་ཧྥང་ཡུས་ཧུང་ཟེར་མཁན་ད་ག་རེད་ཤག་ཧྥང་ཡུས་ཧུང་ཟེར་མཁན་དེ་ངས་ཐེངས་མ་གཅིག་མཐོང་མྱོང་ཡོད། ཨ་ལས། ཁྲུའུ་ཀྲང་ལགས་ལ་སྲས་སྐུ་ཞབས་དེ་མཇལ་མྱོང་ཡོད་རེད། རེད། ངའི་གྲོགས་པོ་རྙིང་པ་དགེ་རྒན་ཆེན་མོ་སོང་ཡན་ཧྲང་ཧའེ་ལ་སྨན་བཅོས་བྱེད་གར་ཐེངས་གཅིག་ཕེབས་དུས། ཧྥང་ཡུས་ཧུང་ཟེར་མཁན་དེ་དེ་སྔ་བཙན་རྒྱལ་སློབ་ཆེན་གྱི་གསོ་རིག་སློབ་མ་ཅིག་རེད་ཤག་ཧྥང་ཡུས་ཧུང་རྒན་ལགས་ལ་ལྟ་གར་སླེབས་སོང་། དེ་དུས་ངས་ཐེངས་གཅིག་མཐོང་མྱོང་ཡོད། ཁྱེད་རང་གིས་གཟིགས་ན་མི་དེ་ག་འདྲས་རེད་ཟེར་དོ། སྤྱང་པོ་ཞེ་དྲག་འདུག་མི་དེ་སྐད་ཆ་དང་བྱེད་སྟངས་བབ་ཆགས་པོ་ཞེ་དྲག་འདུག་ཁྱིམ་ཚང་དང་སྤྱི་ཚོགས་ཀྱི་གནས་བབ་ལ་བལྟས་ན། གུང་ཁྲན་ཏང་གིས་དང་ལེན་བྱེད་ཀྱི་མ་རེད་བསམ་གི། ཡིན་ནའི། ཁེ་བཟང་ཟ་ཡ་ཡོད་ན། ཉེན་ཁ་འཛིན་གྱི་མ་རེད། ཁ་གྲག་མ་ལགས། ཁྱེད་རང་གིས་བྱས་ན། ལགས་རེད། ཚོང་རྒྱབ་མཁན་ཟེར་མཁན་དེ། ཁེ་བཟང་ཡོད་ན་ག་རེ་ཡིན་ནའི་ཅིག་རེད། གོ་ཐོས་ལ། སྲས་སྐུ་ཞབས་དེ་ཧོང་ཡོན་ལུང་དང་གྲོས་འགོ་ཞེ་པོ་ཞིག་འདུག་ཟེར་གི། རང་གིས་ལྟ་སྟངས་ག་འདྲ་ཡོད། ཁྲུའུ་ཀྲང་ལགས། ངས་སྲས་སྐུ་ཞབས་དེ་སྐོར་ལ་བརྟག་དཔྱད་བྱེད་ཀྱི་ཡོད། གསང་འཕྲིན་ལ་གཞིགས་ན། ཧོང་ཡོན་ལུང་སྲས་སྐུ་ཞབས་དེ་དང་མཉམ་དུ་ཚོང་རྒྱག་གི་ཡོད་པ་འདྲ། རེད། ཚོང་རྒྱག་གི་ཡོད་རེད། ཡིན་ནའི་འུ་སུང་སྐོར་ལ་ཚོང་རྒྱག་པ་དེ་དོན་སྙིང་ཞིབ་ཚང་ཅིག་ཁྱོན་ནས་མ་རེད། ཆེན་ད་ཟེ། ཉོན་ཤེས་པ་ལམ་སང་འུ་སུང་སྐོར་ནས་ཕྱིར་འཐེན་བྱེད་ལོ། ཁྲུའུ་ཀྲང་ལགས། དཔེ་རེད། ཁྱེད་རང་གིས་སྐུད་པ་རིང་པོ་བླངས་བྱས་ཉ་ཆེན་པོ་ཟིན་ཉན་རེད་པ་ལགས། ག་རེ་ཟེར་གྱི་ཡོད། ངས་དེ་ཧ་གོ་མ་སོང་། དེ་སྐུད་པ་རིང་པོ་བླངས་བྱས་ཉ་ཆེན་པོ་ཟིན་ཉན་རེད་པ་ལགས། ཨོ། སྐུད་པ་རིང་པོ་བླངས། རེད་རེད་རེད། ཆུང་ཆུང་བླངས་བྱས་ཆེན་པོ་ཟིན། ད་ང་རང་ཚོ་བདེ་མོ་ཡོད་རེད་ད། ཐུགས་རྗེ་གནང་། ཨ་ཙི། སྦྱིན་བདག་ལི་ལགས། ང་ཚའི་རྣམ་པས། ཨ་ཙི། སྦྱིན་བདག་སུང་ལགས་རེད། བཞུགས་དང་བཞུགས་དང་བཞུགས་དང་། ཁྱེད་རང་ཨོ་འདི་ཨ་ལེས། སྦྱིན་བདག་ལི་ལགས། ཁྱེད་རང་གིས་ང་འཚོལ་གནང་རྗེས་གོ་དོན་ག་རེ་ཡོད་ན་ལགས། ཁྱེད་རང་གིས་བང་ཆེན་ཚུལ་ལ་ངོ་ཤེས་ཀྱི་ཡོད་འདྲ། ཤེས་ཀྱི་ཡོད། ག་རེ་གནང་སོང་། དེ་འདྲས་སེ་རེད། མ་ཧྥུ་ཀེན་གྱིས་ང་སྦྱིན་བདག་ཚུལ་ལགས་ལ་ཕྱག་རོགས་ཞུས་ནས་ཚོང་ཟོག་སྒྲུབ་བཅུག་ཅིག་སུ་མེད་ཅག་སྟོན་རེད། བྲེལ་བ་ཞེ་པོ་ཅིག་གིས། ངས་དཀའ་ལས་ཞེ་དྲག་བརྒྱབ་རྗེས་ལག་པ་རག་བཅུག་ དུས་ཚོད་འདི་འདྲ་ཞིག་ནས་ཁོང་གིས་སིས་བྱེད་རྒྱུ་ཕར་བཞག་ལྗགས་ལན་བཅས་གནང་ཉན་མི་འདུག་སུ་མི་ཅག་དང་ཚོང་ཟོག་གཞན་དག་དང་འདྲ་གི་མ་རེད། ལག་པར་ཉར་ཡ་རྒྱུན་རིང་དྲགས་ན་གནས་ཚུལ་བརླག་གི་རེད། བྱས་ཙང་ཐད་ཀར་སྦྱིན་བདག་ཚུལ་ལ་འཚོལ་དགོས་བསམ་བྱུང་། ཡིན་ནའི་ངས་ཁོང་ངོ་ཤེས་ཀྱི་མེད། སྦྱིན་བདག་ལི་ལགས། ཁྱེད་རང་གིས་ནན་ཅིང་གི་བང་ཆེན་ཚུལ་ལགས་དང་ངོ་ཤེས་བཏང་བཅུག་རོགས་གསུང་གི་ཡོད་པས། ད་ག་རང་ཡིན། ཁྱེད་རང་དེ་འདྲ་ཞིག་ཡ་དོན་དག་ད་ག་རང་ཡིན། ད་བསམ་བློ་མང་པོ་བཏང་ཡ་མི་འདུག་མ་བུ་རྒན་ཟེར་མཁན་དེ་བློས་འཁེལ་ཁྱོན་ནས་མི་འདུག་ཁྱེད་རང་གིས་ང་དོན་དག་དེ་སྒྲུབ་རོགས་གནང་དང་། ངས་ཁྱེད་རང་ལ་ཉེན་པ་ཕུལ་ཡོད་ཅེས། ལགས། སྦྱིན་བདག་ལི་ལགས། ཁྱེད་རང་གིས་མི་བཙལ་སྟངས་ནོར་མ་སོང་ཨ། དོན་དག་དེ་ང་བློས་འགེལ་རྐྱང་གནང་ཞིག་ཨ་ཙི། ད་ཡིན་ན་དཀོན་མཆོག་གིས་གཟིགས་སོང་། ལེས་ལེས་གསོལ་ཇ་བཞེས་དང་། ཡོང་ང་ཡོང་ང་། ལྷན་རྒྱས་བཙུགས་གནང་ཞིག་སྦྱིན་བདག་ཁྲེན་ལགས། ངའི་སྒང་ལ་བཙུགས་གནང་ན་ཁྱོན་ནས་ནོར་སྲིད་ཀྱི་མ་རེད། ད་དེ་ཡར་བཙུགས། ཡ་ཡ་བཙུགས་ཤིག་ཨ་ཡ། དེ་ཡིན་ན། ཡ་བཙུགས་ཤིག་བཙུགས་བཙུགས་ཤིག་ཡ་བཙུགས་ཤིག་ཨ་ཡ། ཡ་ཡ་ཡ་ཡ། ཡ་ཡ་ཡ། དེ་ཚོ་ད་ཡང་ཤོག་སུ་ད་ཚོ་ད་རེད་ཨང་། ཀོང་མེ་མ་ལགས། ལོ། དེ་ཤག་ཁྱོད་རང་གིས་བག་ཆགས་སྒང་ལ་འབུ་འཛིན་རྒྱག་དུས་ག་འདྲས་སོང་པ་ཅིག་གསུང་རྒྱུ་སྐྱོན་ན། གསལ་པོ་ཤོག་ང་ཚོ་ལུགས་སྲོལ་བྱས་ན་འབུ་འཛིན་སྤྲད་ཟིན་ན་ཨ་ཁུའི་རྩ་ལ་བཏང་བ་ཟེར་གི་ད། ཀོང་མེ་མ་ལགས། འགྲོ་ས་དྲུག་པའི་སྒང་གི་ཕྱི་གོས་དཀར་པོ་གོན་མཁན་མི་དེ་སྲས་སྐུ་ཞབས་ཀྱི་འབུ་འཛིན་ཡིན་ཟེར་གནང་གི། ཁྱེད་རང་གིས། སེམས་ཅན་ལ་ན་ཆེ་བསྡད་མེད་འགྲོ། ཡ། ཡིན་ན། ཤོག་དང་། ཡིན་ན། ཝེ། རང་མ་རྒྱུག་ད། ཤོག་ཉན་རྒྱུག་སྐུ་ཞབས་ལྷན་རྒྱས། བཙུགས་གནང་ཞིག་ཁ་ཀྲང་ཁྲེན་ལགས། ད་རེས་ཁྱེད་རང་ལ་རླུང་རྟ་ཞེ་དྲག་མི་འདུག་ག་སྐུ་ངལ་ཏོག་ཙམ་གསོས་གནང་ན་ག་འདྲས་འདུག་ལགས། ངས་རྒྱག་མེད། ཆུང་རྒྱག་གི། ཚང་མ་ཆུང་རྒྱག་གི། ཡ། ཚང་མ་ཆུང་ཡིན་ད། ཨོ་ཡ། ཡ་ཁ་ཕྱེ་ད། ཨ་ལས་བུ་ད། ང་ཧེ་ཆུང་འདི་ང་བཙུགས་ཡིན། དགོངས་པ་ཡག་པོ་བཞེས་གྲུབ་པས། ཁ་ཕྱེ་ད། ཡང་བསྐྱར་བཀའ་འདྲི་ཞུ་གི་ཡིན། དགོངས་པ་ཡག་པོ་བཞེས་གྲུབ་པས། ཁ་ཕྱེ་གི་ཡིན་ད། ཨ་ཙི་ཤི། ཨ་བོ། སའི་ཁར་ཡོད་དེ། ཅིས་མི་རྒྱག་རྒྱབ། ལྷན་རྒྱས་ཡག་པོ་བྱས་གཟིགས་ཨ། ཁྱེད་རེད་འདུག་ཨ། ཡ། སྐུ་ངོ་མ་ལགས། ད་རེས་ཀྱི་རྩིས་འདི་ཁྱེད་རང་གིས་ག་འདྲས་སེ་སྐྱོན་རྩིས་ཡོད། རྩིས་ག་འདྲས་སེ་རྒྱག་དགོས་རེད། ཧ། ག་ཚོད་སྤྲད་གནང་ག་ཧ། བསྟན་བཤིག་རང་རེད། ཁྱེད་རང་ཤོར་ན་ངས་ཕར་སྤྲད་དགོས་རེད་པས། ཁ་ཀྲང་ཁྲེན་ལགས། ཁྱེད་རང་ལུགས་སྲོལ་མ་མཁྱེན་པ་རེད། ཡང་ན་མ་མཁྱེན་མདོག་གནང་གི་ཡོད་ལགས། ཧ། ང་ལུགས་སྲོལ་མ་ཤེས་ན་འདི་འདྲས་མེད། གཅིག་ནས་ ངས་མ་ཤེས་མདོག་བྱེད་ཀྱི་མེད། ཤུ་མི་ཆུང་བབས་སོང་ང་། དཀྲུག་ཡ་རྒྱུ་མཚན་ག་རེ་ཡིན་པ་ཨ། ག་རེ་བྱུང་ང་། སྒེར་རེ་བཙོང་གི་པས། ཧེ། སྐུ་ངོ་མ་ལགས། ཁྱེད་རང་གིས་མ་མཁྱེན་པ་ཨ་ཡིན། འདིའི་ཐོག་ལ་བྱང་ཆུབ་པ་རེད་པ། ཤོ་ཕབ་ནས་ཁྱེད་རང་གིས་ཚང་མ་དཀྲུག་ཡ་རྒྱུ་མཚན་ག་རེ་ཡིན་པ་ཨ། བྱས་ཙང་བྱས་ཙང་བྱས་ཙང་རེད། བྱས་ཙང་རེད་པ། འདི་ཙི་རེད་པས། བྱས་ཙང་། རྟག་པར་ཤོ་རྒྱག་མཁན་ཐག་པོ་འདུག་ཨེ་ནི། རིབ་ཙི་རིབ་འདྲ་འདུག་བྱས་ཙང་བྱས། བྱས་ཙང་བྱས། དངུལ་ཁུག་ལ་བཟུང་ཡོད་རེད། དེ་དངུལ་ཁུག་ལ་ནས་མ་ཤོད། ད་རིང་ང་གཅིག་ལ་16སྤྲད་ཡག་པོ་ཡིན། རེད་མ་རེད། གལ་སྲིད་ཁྱེད་རང་གིས་སྤྲད་ཐུབ་མི་འདུག་ན། ཆད་སུག་སེ་ལབ། ང་གྲོགས་པོ་ཚོ་ཁག་པོ་བཟོ་འདོད་མི་འདུག་ག་དངོས་གནས་ཡིན། དངུལ་ལོག་ཡོད་རེད། ང་ཚོ་དངུལ་ཚོ་ཡོད་རེད་རེད། སོ་ལོག་ཡོད། དངུལ་ཚོ་ཡོད། དེ་འདྲ་རེད། དེ་ཉིད་དངུལ་ཚོ་ཡོད། དངུལ་ཚོ་ཡོད། སོ་ལོག་ཡོད། རེད་རེད། དངུལ་ཚོ་ལོག་ཡོད། ལོག་ཡོད། ཡོང་ང་ཡོང་ང་། ད་རིང་ངས་ཤོ་སྦག་ཁས་ལེན་ཆོག་ཁ་ཀྲང་ཁྲིན་ལགས། ངས་དངུལ་ཕིང་གཅིག་ཆད་མི་ཡོང་། ལྷན་རྒྱས་ཞལ་གྱི་མེད་འགྲོ། གསོལ་ཇ་མཆོད་ན། གསོལ་ཇ་ཁྱོར། རང་གིས་ང་ཇ་གྲང་མོ་བླུགས་ཡ་ག་རེ། ང་ཇ་ཁོལ་མ་ཁོལ་རྐྱང་ཅིག་བླུགས་ཀྱི་ཡོད། བཀའ་འདྲི་ཞུ་རྒྱུ། ཁྱེད་རང་གྲུ་ལོ་ག་ཚོད་བཏང་གནང་མྱོང་ཡོད། གྲུ་བཏང་གནང་དུས་ལྷག་ཕྱོགས་ལ་གཟིགས་ཀྱི་ཡོད་པས། ཧེ། ང་གཞུང་ལུགས་ཞེ་དྲག་བཤད་མི་དགོས། ངས་རང་ལ་ཁག་པོ་བཟོས་པ་མིན་ད། གསལ་པོ་བཤད་ན། དེ་ཤག་ང་དངུལ་ལག་ཐོག་གི་རང་གིས་ལྟ་གི་ལྟ་གི་བྱེད་ད། སྐུ་ཞབས་ཁྱེད་རང་ཚོས་དངུལ་ལག་ཐོག་ན། ང་ཚོ་ནས་གསུང་ན་ད་ག་རེད་པ། ང་ཚོ་གསུང་ན་ངས་ཁྱེད་རང་ལ་འབུལ་ཚན་ཕུལ་དགོས་རེད་པ་ལ། ག་རེ། ང་འབུལ་ཚན་རྒྱབ་མཁན་ཡིན་ཨེ། རང་ཞ་ར་ར་ཅིག་ཡིན་པས་ཨ། རང་གི་སི་ཀྲུག་ཀྲུག་གི་ཁང་ཆིང་ཆིང་དེ་ཕར་བཞག་གཤིན་རྗེ་ཡུལ་ལ་ཡིན་ནའི་ང་ཡར་ཕྱིན་མར་ཕྱིན་བྱེད་ནུས་ཀྱི་ཡོད། གཤིན་རྗེ་ཆོས་རྒྱལ་གྱི་དངུལ་ལེན་དགོས་བྱུང་ནས་ང་ཞེད་ཀྱི་མི་འདུག་ཧེ། ད་དུང་ང་འབུལ་ཚན་གྱི་ཡིན། ཕ་ཅི་ད་ང་ཡ་ད་ད། ཁ་ཏ་ལ། རང་གི་ནོར་མེད་ད། ནོར་མེད། ཐང་ཆུ་དང་སི་ལིང་པོ་ད་ཁང་པ་མང་པོ་སྐྱེད་ཀ་བཏང་ཉེ་རེད་ཤག་ཨེ། ཁྱོད་ནོར་མེད། ཕྱི་ཟས་ཟ་ས་ཕ་གི་རེད་ཤག་ང་འགྲམ་ཆུ་ཤོར་འགྲོ་ཞིག་འདུག་ག་ཆེན་མོ་འགྲིག་ཡིན་ན། ཟླ་བ་འདིའི་གོང་ལ་ངས་སྐྱེད་ཀ་ཐེངས་མ་གསུམ་བཏང་པས། ཁ་ཏ་ལ། སྤྱིར་བཏང་མིས་ཆེན་མོ་སྐྱེད་ཀ་ག་ཚོད་བཏང་གི་ཡོད་མེད་ཤེས་ཀྱི་མ་རེད། ག་རེ་ཟ། སྐྱེས་པའི་སྐྱེད་ཀ་ཅིག་བྱས། ཡང་རྒས་སོང་སྐྱེད་ཀ་ཅིག་ཧུམ། ངས་མོ་སང་ཉིན་གྱི་སྐྱེད་ཀ་འདི་མེད་པ་བྱེད་བཅུག་གི་ཡིན། ཧེ། ང་གཞུང་འབྲེལ་ཡོད། རང་ལ་མང་པོ་བཤད་མེད། རྩིས་འདི་ངས་མ་བརྗེད་པ་བྱེད་ཀྱི་རེད། ཕིང་གཅིག་བྱས་ཆོག་མི་ཡོང་ང་། འདི་རང་གིས་ཤེས་པར་གདའ། སྤུན་གྲོགས་ཚོ་སྐད་བཏང་བྱས། ཚོགས་འདུ་ཚོགས་འདུ། ལགས་སེ། སང་ཉིན་དགོང་དག་བདེ་མོ་ཡོང་བ། འགྲོ་འགྲོ། ཨ་ཙི། སྲས་པོ་ཤོག་ག་རེ་གནང་སོང་། ཨ་ལེ། ཁོང་མདང་དགོང་གྲྭ་ལུང་སད་མ་ཐུབ་ཙང་ཀུན་སློང་བཞེངས་པ་རེད། སྲས་པོ་ཤོག་ངོ་ལོག་པ་དེ་མེད་པ་བཟོ་ཡ་རྔམ་བརྗིད་ཙམ་རེད། དོན་དག་འདིའི་ཆེད་དུ་ཀུན་སློང་བཞེངས་མ་གནང་། དྲན་ལུགས་སྟོན་མཇུག་རིང་པོ་ལྟ་བྱ་རེད། གུ་གུ་ལས་ན་ཤི་རྒྱུ་རེད། ཏག་ཏག་གསུང་ལ་ཕེབས་ཙང་ཡག་པོ་བྱུང་། ང་རང་ཚོ་ལས་ཀའི་སྐོར་གྲོས་བསྡུར་གནང་དོ། ཡོང་ང་། ང་ཁྱེད་རང་གཉིས་ལ་དོན་དག་ཞུ་ཡ་ཡོད། ནན་ཅིང་སྲིད་གཞུང་གི་ཚུན་ཡོན་ཁ་གིས་སུ་མེད་ལྕགས་དོང་གི་ཚོང་ཆེ་རྒྱབ་པའི་སྒང་རེད། ཨོ། འདི་ངས་གོ་མྱོང་ཡོད། སུ་མེད་ལྕགས་དོང་འདི་ཕ་ཡུལ་ལ་དགོས་མཁོ་ཆེན་པོ་ཞེ་དྲག་ཡོད་རེད། ཞུས་ཙང་། ཡིན་ནའི་ལི་ཅིན་ཁུའེ་གིས་ཚོང་ཟོག་འདི་གའི་ཚུར་འཐེན་ཚར་རྗེས་མ་ཧྥུ་ཀང་གིས་ཡ་བྱས་མི་འདུག་ངས་ཚོད་དཔག་བྱས་ན་མ་ཧྥུ་ཀང་གིས་ལྐོག་ལ་ཉོ་མཁན་བཙལ་རྗེས་ད་ལྟ་ཉོ་མཁན་དངུལ་མ་ལྷག་པར་བསྡད་ཡོད་རེད། བྱས་ཙང་། ལི་ཅིན་ཁུའེ་དངངས་སྐྲག་ལངས་རྗེས་ཉོ་མཁན་ཐད་ཀར་འཚོལ་རྩིས་བྱེད་ཀྱི། ཡིན་ནའི་ཚུན་ཡོན་ཁ་ངོ་ཤེས་ཀྱི་མི་འདུག་བྱས་ཙང་ང་བཙལ་རྗེས་ངོ་ཤེས་བཏང་རོགས་ཟེར་གྱི། ངའི་བསམ་པར། སུ་མེད་ལྕགས་དོང་འདི་གས་ང་རང་ཚོས། སུ་མེད་ལྕགས་དོང་འདི་གས་ལེན་ཐག་ཆོད་ཡིན། ངས་ཚུན་ཡོན་ཁ་འཕྲད་ཚར། སྣོན་པའི་བརྒྱ་ཆ་3་སྤྲད་རྒྱུ་བྱས་པས་ཁོས་ཁས་ལེན་སོང་། ད་རེས་ང་རང་ཚོས་ཡིན་གཅིག་མ་ཧྥུ་ཀང་གི་ལག་པ་ནས་ཚོང་ཟོག་འདི་གས་ཚུར་ཕོག་རྗེས་ཕ་ཡུལ་ལ་དབོར་དགོས་རེད། དེ་ཆ་ངས་ཁྱེད་རང་ལ་བཀའ་མོལ་ཞུས་ཚར། ཉི་མ་གསུམ་གྱི་དུས་ཚོད་ཡོད་སོང་། དངོས་ཟོག་དེ་ད་ང་སྒུག་ཐུབ་མི་འདུག་སྲས་མོ་ཞུས་ལ། ད་ཁྱེད་རང་ཐུགས་ཐག་བཅད་མ་གནང་ན། ང་ཉོ་མཁན་གཞན་དག་འཚོལ་གྱི་ཡིན་ད། ཁ་གྲག་མ་ལགས། ང་སེམས་ཐག་མ་ཆོད་མེད། ང་ཁྱེད་རང་ལས་སེམས་མང་ཚགས་པས། ཡིན་ནའི། ང་དངོས་གནས་དངུལ་སྒོར་ཐིག་མི་འདུག་ང་ལ་ཐབས་ཤེས་ག་རེ་ཡོད་རེད། ཁྱེད་རང་ཡིན་གཅིག་སོ་སོས་གཟིགས་དགོས་ཡ་ག་རེ་ཡོད་རེད། ཧྲང་ཧའེ་ལ་ཉོ་མཁན་གྱིས་ཁེངས་བསྡད་ཡོད་རེད། མ་གཞི་ནས། ཅ་ལག་དེ་གས་མ་ཕན་པའི་སེམས་ཁྲལ་ཡོད་མ་རེད། ཁྱེད་རང་གིས་བར་ཚོང་བསྐྱོན་པ་ཡིན་ན། ཕྱག་དངུལ་ཆག་པ་མང་པོ་བཞེས་ཡ་ཡོད་རེད་ད། ངའི་སྡུག་བསྔལ་ཁྱེད་རང་གིས་མཁྱེན་གྱི་མ་རེད། ཁྱེད་རང་ཐུགས་ལ་ང་བར་ཚོང་རྒྱབ་འདོད་ཡོད་མ་རེད་དགོངས་ཀྱི་འདུག་གས། ལས་ལྷག་སྒང་ལ་ཁེ་བཟང་ཡོད་རེད། ཡིན་ནའི། གང་དཀའ་ཡོད་རེད། ངས་རང་བདག་བྱས་པ་སྐྱོན་གང་མི་འདུག་གལ་སྲིད་གང་ནས་བཀའ་བཀྱོན་གནང་ན། སོ་སོས་སོ་སོ་ཉོབ་ཆ་བཟོས་མ་རེད་པས། ཁ་གྲག་མ་ལགས། ང་ཉན་པོ་གནང་རྩིས་ཡོད་ཀྱི་མ་རེད་པ། ཉན་པོ་བྱས་ནས་ཕན་ག་རེ་ཐོགས་ཀྱི་རེད། ཡིན་ནའི་དེང་སང་དུས་བབ་ཛ་དྲག་པོ་ཞེ་དྲག་ཆགས་ཤག་ད་དངོས་ཟོག་དེ་གས་རྒྱང་ན་ཡོང་ཡག་མི་འདུག་ང་ཉི་མ་གཅིག་རང་ལས་སྒུག་ཐུབ་མི་འདུག་ཁྱེད་རང་གིས་སྒུག་གི་ཡོད་ནའི་འདྲ། ཕོག་གི་ཡོད་ནའི་འདྲ། སང་དགོང་ཆུ་ཚོད་6་པའི་གོང་ལ་ཕྱག་དངུལ་བསྣམས་ཕེབས་རོགས། གཞན་མ་གཏོགས་དགོངས་པ་མ་ཚོམ་ཞུ་གི་ཡིན། ཁ་གྲག་མ་ལགས། ཉི་མ་གཉིས་བཞག་ན་ཡོང་མ་རེད་པས། ཉི་མ་གཉིས་རང་ཡིན་ཡོང་འདུག་གས། ཉི་མ་གཅིག་ཀྱང་ནས་ཡོང་གི་མ་རེད། ཝེ། ཨ་ལགས། ང་མ་ལི་ཡིན། ལམ་སང་ཅོ་ལགས་འཚོལ་རྗེས་ཅ་ལག་འདི་ག་རྒྱང་ན་ཡོང་མི་འདུག་ད་དུང་རྒྱང་ན་མི་གཞན་དག་བཙོང་པ་གསུངས་ད། ཡོང་ང་། ལགས་སོ། ངའི་རྨ་དེ་སྐྱོན་ཆེན་པོ་མི་འདུག་སྨན་བློ་མཐུན་གཞན་དག་ལ་བཞག་ན་ང་སྡུག་རུས་ཐུབ་པ། བློ་མཐུན་ལགས། ཨུ་ཚུགས་སྐྱོན་མ་གནང་། ཨེམ་ཆིའི་ཁ་ལ་ཉན་དགོས་རེད། ཨེམ་ཆིས་ཁྱེད་རང་ད་ལྟ་ཁབ་རྒྱག་དགོས་ཟེར་གི། ཨེམ་ཆི་ལགས། སྨན་དེ་ཞའོ་ལིའུ་བཞག་རོགས། ང་ལ་ན་སྲིད་ཅི། བློ་མཐུན་ཚའེ་ཡོན་ཡོན། ཡོན་ཀྲང་ལགས། ཁོང་གིས་ཞོགས་དུས་ཁྱོན་གནང་མི་འདུག་སྨན་མི་གཞན་དག་ལ་ཞོག་གསུང་གི། བློ་མཐུན་ཚོ། ཁྱེད་ཚོ་ཚང་མ་བཤད་དགོས་ཡ་མི་འདུག་ངས་ཁྱེད་ཚོ་ཡག་ཚོད་ཟེར་རྒྱུ་ཡིན། ཁྱེད་ཚོས་ཧ་གོ་གི་ཡོད་ཀྱི་མ་རེད། རྒྱབ་ཕྱོགས་ཀྱི་དགྲ་བོའི་ཁུལ་ལ་དམག་འཐབ་གནང་མཁན་གྱི་བློ་མཐུན་ཚོས་ཐབས་ཤེས་ཡོད་ཚད་བཏང་རྗེས། ང་ཚོ་སྨན་རྫས་རག་ཐབས་གནང་གི་ཡོད་རེད། ངས་ད་ལྟ་ཁྱེད་ཚོར་བཤད་ཆོག་སྨན་ང་ཚོར་ཡོད་རེད། ཧྲང་ཧའེ་གི་དམག་འཛུགས་ཨང་51་པའི་བློ་མཐུན་ཚོས་ང་ཚོ་ཕ་ཉི་ཤིང་ལ་སྐྱེལ་གནང་སོང་། བྱས་ཙང་ཁྱེད་ཚོས་སྨན་བཅོས་ལ་གཞོགས་འདེགས་ཡག་པོ་བྱས་ནས་ང་ཚོ་དྲག་ན་དམག་ས་དགྲ་བོ་གཏོར་གར་འགྲོ་ཐུབ་ཀྱི་རེད། ང་ཚོ་དམག་ས་དགྲ་བོ་གཏོར་གར་འགྲོ་གི་རེད། གཞོན་པ། སེམས་ཁྲལ་མ་བྱེད། མགྱོགས་པོ་དྲག་གི་རེད་ད། འོ་ཡ། བློ་མཐུན་ཚའེ་ཡོན་ཡོན། རང་གིས་ནད་གཡོག་ཡག་པོ་ཞེ་དྲག་བྱས་ཤག་ ཡང་དབུ་ཁྲིད་ལ་རེ་བ་བཏོན་བྱས། རང་ལ་གཟེངས་བསྟོད་གནང་རོགས་ཞུས་པ་ཡིན་ད། ཐུགས་རྗེ་གནང་ཡོན་ཀྲང་ལགས། འོ་རེད། ཆབ་སྲིད་ཨུ་ཡོན་གྱིས་རང་དམག་སྤྱི་ཁང་ལ་ཤོག་ཟེར་ཞལ་པར་སླེབས་སོང་། དོན་དག་གལ་ཆེན་པོ་ཡོད་པ་འདྲ། ལགས་སོ་ཡོན་ཀྲང་ལགས། ང་འགྲོ་གི་ཡིན་ད། ཡོང་ང་། བློ་མཐུན་ཚན་ཡུས། རྩ་འཛུགས་ཀྱིས་རང་དཀའ་ཚེགས་དང་གཟི་བརྗིད་ཀྱི་ལས་འགན་ཞིག་སྒྲུབ་པར་གཏོང་རྒྱུ་ཐག་བཅད་སོང་། ཧྲང་ཧའེ་ལ་གསང་བའི་སློབ་ཁྲིད་པ་བྱེད་གར་འགྲོ་རྒྱུ་རེད། སློབ་ཁྲིད་དེ་དམག་ཚོགས་ཨང་51པའི་ཁོངས་གཏོགས་རེད། ཐད་ཀར་རང་དང་འབྲེལ་བ་བྱེད་མཁན་གྱི་འགོ་ཁྲིད་ཡང་ཞིན་ཐིང་རེད། རང་གི་ཕྱི་ཚུལ་གྱི་ལས་གནས་བྱམས་སྐྱོང་སྨན་ཁང་གི་སྨན་གཡོག་རེད། བློ་མཐུན་ཚན་ཡུས། རང་ཧྲང་ཧའེ་གི་མི་སོང་ཙང་ཕ་གིའི་སྐད་དང་ཁོར་ཡུག་རྒྱུས་ལོན་བྱས། ལས་ཀ་བྱེད་བདེ་བོར་གསུངས་པས། ཡིན་ནའི། རང་གིས་སྒྲིག་འཛུགས་སྲུང་བྱས། གནས་སྐབས་ནང་མི་དང་འབྲེལ་བ་བྱེད་ཆོག་མ་རེད། ཐུགས་བདེ་ན། ངས་ངེས་པར་དུ་སྒྲུབ་ཐུབ་ཞུ་གི་ཡིན། དགའ་ཉེ་དང་གྲོགས་པོ་ཐུག་ཡ་མེད་ཙང་། རང་གིས་ངེས་པར་དུ་ཁེར་རྐྱང་དང་ཡུལ་མི་ཡོང་དུས་སྡུག་རུས་ཐུབ་དགོས་རེད། ཐུགས་བདེ་ན། ང་གུང་ཁྲན་ཏང་མི་དང་དམག་སྡེ་ཞི་བའི་དམག་མི་ཞིག་ཡིན། ངས་རང་སྲོག་བློས་བཏང་དགོས་བྱུང་ནའི་ལས་འགན་སྒྲུབ་ཐུབ་ཞུ་གི་ཡིན། ཇི་ལྟར་ཟེར་ལ། ཁྱེད་རང་གིས་མཁྱེན་གྱི་མ་རེད། ཚོགས་འདིའི་དོན་དག་ལ་ང་ཞེད་སྣང་དང་དངངས་སྐྲག་ནང་ལ་ཕྱིན། དཀའ་ལས་ཞེ་དྲག་བརྒྱབ་ཡིན། དེང་སང་ཚོང་རྒྱབ་མཁན་ནང་ལ་ཁྱེད་རང་བཀའ་དྲིན་གནང་དང་། མཚོན་ཆའི་ཚོང་རྒྱབ་ནུས་མཁན་ང་ལི་ཅིན་ཁུའེ་མ་གཏོགས་སུ་ཡོད་རེད། དུ་ཡིན་ན་སུ་ཞུ་བར་ད་ལ། ཡང་སྐུ་ཐུབ་པས་མ་ཚད་ཚུར་ཨོ་ཡོང་བར་ད། རེད་རེད་རེད། སྦྱིན་བདག་སུང་ལགས་ཀྱིས་རྟག་པར་ཁྱེད་རང་ཧྲང་ཧའེ་གི་འཇོན་ཐང་ཅན་ཅིག་རེད་གསུང་གི། ལམ་ཁ་ཤར་གཏོང་དང་ཁེ་བཟང་ལེན་ཤག་ཤག་རེད་གསུང་གི་འདུག་བ་ལ། སྐད་ཆ་འདི་བདེན་པ་རེད། ངས་ཨ་རག་ཏོག་ཙམ་བཏུང་ཙང་འབོར་ཤོར་ཞུས་མེད། ཧྲང་ཧའེ་གཙང་འགྲམ་ལ་ངའི་ཚོང་ཁང་ཕར་ཕུད་ཁྱེད་རང་ཚོང་ཟོག་འགྲོ་ཐུབ་མཁན་ཡོད་མ་རེད། ཨོ་ཙི། སྦྱིན་བདག་ལི་ལགས། སྦྱིན་བདག་ཚུའེ་ལགས་ཁོང་ནན་ཅིང་སྲིད་གཞུང་གི་ཚོང་སྒྲུབ་མཁན་རེད། ཕྱག་ལ་ཡོད་པ་དེ་སྦ་གསེར་ད། ཡིན་ད་ཡིན་ད། ངའི་རེ་བ་ལ་ཁྱེད་རང་གཉིས་ཀས་ཡུན་རིང་མཉམ་ལས་གནང་རོགས། ལགས་སོ་ལགས་སོ། བུ་མོ། རང་སུ་ཟེར་མཁན་ཡིན་པ། ཡང་ཞིན་ཐིང་ཟེར་མཁན་ཡིན། རང་། ངའི་རུས་མིང་ཚའེ་ཟེར་ཡོད། ཚའེ་ཡུན་ཡུན། ཡར་ཤོག་ད། སྡོད་ད། ཁྱེད་རང་། ང་ཡང་ཞན་ཐིང་ཡིན། བློ་མཐུན་ཡང་ལགས། ཨོ་ཡིན། བློ་མཐུན་ཡང་ལགས། དམག་སྡེ་ཞི་བའི་འཐབ་འཛིང་པ་ཚའེ་ཡུན་ཡུན་འབྱོར་ཐོ་བཀོད་གར་ཡོང་བ་ཡིན། དགའ་བསུ་ཞུ་གི་ཡིན་ད། དགའ་བསུ་ཞུ་གི་ཡིན་ད། བློ་མཐུན་ཡང་ལགས། ང་ལས་ག་དུས་ནས་འགོ་བཙུགས་རེད། ཡ། ཤོག་ད། ལྟོས་དང་། རྡོ་རྗེ་འབྱོར་ཚར་སོང་། རང་ལས་ཀ་ག་དུས་བྱས་བྱས་རེད། ཞོགས་ཚེ། རང་གི་ལས་ཀ་འདི་གལ་ཆེན་པོ་ཞིག་རེད་ད། འདི་ང་ཚོ་ཕ་ཡུལ་དང་འབྲེལ་བ་བྱེད་ཡག་གི་ཐབས་ཤེས་གཅིག་པུ་དེ་རེད། ཡིན་གཅིག་གཟབ་གཟབ་བྱེད་ལ། ཐུགས་བདེ་ན། ད་དུང་། རང་ཉི་མའི་གུང་ལ་བྱམས་སྐྱོང་སྨན་ཁང་གི་སྨན་གཡོག་བྱེད། དགོང་དག་སོ་སོའི་ལས་ཀ་བྱེད་དགོས་ད། ཤེས་སོང་ངས། ཡང་ལགས། ང་ལོ་མང་པོ་ཧྲང་ཧའེ་སླེབས་མ་བྱུང་། དྲག་ཤོས་ས་ཁུལ་གནས་ཚུལ་ངས་གསལ་པོ་རང་ཤེས་ཀྱི་མེད། ཁྱེད་རང་གིས་ང་ངོ་སྤྲོད་ཞིག་གནང་དང་། ཡོང་ང་། ངས་རང་ལ་ངོ་སྤྲོད་བྱས་ཆོག་དེ་མིན། སང་ཉིན་ངས་རང་ལས་ཀ་རྒྱག་གོ། བྱས་ན་ཡག་པོ་བྱུང་། ཡ། ལྟ་ཞིག་ད། ལགས། ཨ་ཙི། སྦྱིན་བདག་ཚུའེ་ལགས། སྦྱིན་བདག་ལི་ལགས་ཀྱི་སྐུ་ཟླའི་གཅུང་པོ། ང་ཚོ་ཆི་པའོ་གྲོང་རྡལ་གྱི་ས་སྲུང་རུ་ཆེན་གྱི་རུ་དཔོན་རེད་ད། ད་ལྟ་རི་པིན་དམག་མིའི་མཛོད་ཁང་སྲུང་གི་ཡོད་རེད་ད། ཨ་ཙི། ག་རེ་གསུང་གི་ཡོད། ཡིན་ནའི་ལྕགས་སྡོང་འདི་གྱད་ལ་ངས་དཀའ་ལས་ཞེ་དྲག་བརྒྱབ་རྗེས་སུ་ཁ་མཛོད་ཁང་ཁྱེར་ཡོང་པའི་དངོས་ཟོག་སྤུས་དག་ཡིན། ཁ་ཏྲ་མ་ལགས་ཀྱིས་མ་མངགས་པ་ཡིན་ན། ཡ་ཡུ་དེ་འདྲས་བྱས་ནས་ཙི་ཧོང་མཛོད་ཁང་ལ་འགྲོ་ཡོང་མཁན་སུ་ཡོད་རེད། བྱས་ན། མ་ཧུ་ཀང་གིས་ཁྱེད་ག་འདྲས་སེ་ལེན་བྱུང་། ཨ་ཙི་བཤད་ན་གང་ཡོང་། མ་ཧུ་ཀང་གིས་མ་གཞི་བྱས་ན་ང་ནན་ཅིང་སྦྱིན་བདག་ཚུལ་ལགས་ཀྱིས་གོང་ཆེན་པོ་སྤྲད་རྗེས་ཚོང་ཟོག་དེ་གའི་ཉོ་མཁན་རེད་ཟེར་གི། ང་སྔོན་པ་སྒོར་མོ་2000་སྤྲད་ཡོང་ཟེར་གི། ཡིན་ནའི་ཕྱེད་ཀ་སྤྲད་རྗེས་ཨ་ནི་གོ་རྒྱུ་ཐོས་རྒྱུ་མི་འདུག་ངས་ཁ་པར་ཐེངས་ཁ་ཤས་བརྒྱབ་ཡིན་ཏེ་ཡ་ཁྱོན་ནས་གནང་གི་མི་འདུག་གཟིགས་དང་། ཚོང་ཟོག་དེ་གའི་ངའི་དེ་ལས་རྗེས་རྒྱུན་རིང་པོ་དེ་འདྲས་ཅིག་ང་ནི་གཙང་པོ་གཅོང་པོ་མེད་འགྲོ་བསམ་བྱུང་། ཡིན་ནའི་སྟབས་ཡག་ཅིག་སྦྱིན་བདག་སུང་ལགས་མཇལ། ཁོང་གིས་ཕྱག་རོགས་གནང་ནས་གཞི་ནས་ཁྱེད་རང་མཇལ་སོང་ཨ་ལ། ཡ། སྦྱིན་བདག་ཚུལ་ལགས། གཞི་རྩའི་ཆེད་ལ་གཞི་རྩའི། ལེགས་ལེགས། སྦྱིན་བདག་ལི་ལགས། དངོས་གནས་བྱས་ན། ཁ་ཏྲ་མ་ལགས་ལས་ཐུགས་ཁག་མི་འདུག་ཁོང་གིས་ང་སྔ་ས་ནས་གསུངས་བྱུང་། ཅ་ལག་ཉོ་མཁན་ངས་བཙལ་བ་ཡིན། དེ་ཤ་ནང་ལ་ལས་ཀ་ཏོག་ཐོན་རྗེས། ནན་ཅིང་ལ་ལོག་པ་ཡིན། དོན་དག་འདི་འཐུས་ཤོར་ཕྱིན་སོང་། ངས་ཁྱེད་རང་ལ་དགོངས་དག་ཞུས་ཆོག་ཉེས་ཆད་གང་གཏོང་གི་ཡིན་ད། ཨ་ཙི་ཨ་ཙི། གཡུག་བཞག་ན་གཡུག་བཞག་ན། ཧེ་ཧེ། ཡ། ཨ་ཙི། ལྷན་རྒྱས་གཉིས་གཞི་རྩའི་གནང་དང་། སྦྱིན་བདག་ལི་ལགས། ད་རེས་ཁྱེད་རང་གིས་ང་བཙལ་གནང་བ་རེད། ང་རང་གཉིས་ལ་ལས་འཕྲོ་ཡོད་པའི་རྟགས་རེད། ཅ་ལག་འདི་གས་ངས་ལམ་སང་མི་བཏང་བྱས་ལེན་ག་བཏང་ཆོག་ཨོ། དེ་ཁྱེད་རང་གི་ཞབས་གླ་ཕྱེད་ཀ་དེ་ཡིན། བྱས་རྩིས་སྐྱོན་དང་། གཞུག་གུའི་ལས་ཀ་ཁྱེད་རང་ཐུགས་ཡང་གནང་མ་དགོས། ཨ་ཙི། ངས་ཤེས་བྱུང་ང་། སྦྱིན་བདག་ཚུལ་ལགས་དངོས་གནས་ཁེར་ཁེར་འདུག་ད། ཁ་ཤས་ལག་བསྟར་གནང་མཁན་ཞིག་རེད་ཤག་ཧེ། འདུག་སྟེ་དེ་ཁོང་དངོས་གནས་ཚོང་ཆེན་པོ་སྐྱེལ་མཁན་ཡིན་པ་འདྲ་འདུག་ག་ནན་ཅིང་ནས་ཕེབས་པའི་སྦྱིན་བདག་ཚུལ་ལགས་སུ་ཡིན་ན། ཕྱི་ལ་ཁྱེད་རང་གི་ཞལ་པར་ཞིག་འདུག་ཨ་ལེ། ང་ཡིན། ལྷན་རྒྱས་གཉིས་དགོངས་མ་ཚོམ་ཨ། ངས་ཕྱིན་ཆེ། ཡོང་ང་། ཝེ། ང་འཚོལ་མཁན་གང་ཡིན། སུ་ཡིན་པ། ཚུལ་ལགས། ང་ཡིན། སྲས་སྐུ་ཞབས། སྲས་སྐུ་ཞབས། ཨ་ཙི། སྲས་སྐུ་ཞབས། ངས་ཁྱེད་རང་ཞལ་པར་ཞེ་དྲག་སྒུག་པ་ཡིན། སུང་ལགས་ཀྱིས་ཚང་མ་ང་གསུངས་བྱུང་། གོང་ཚད་ཀྱི་ཐད་ལ། དེ་སྔོན་གསུངས་པ་དང་། འགྱུར་བ་ཟེར་མཁན་ཡོད་མ་རེད་པ་ལགས། ཚུལ་ལགས། ཁྱེད་རང་གིས་ང་ལ་ཐུགས་ཡིད་ཆེས་གནང་མི་འདུག་གས། ཁྲོམ་རའི་གོང་ཚད་ལས་བརྒྱ་ཆ་3་གྱིས་མང་ཕུལ་ཡོད་ད། བྱས་ན་ང་བློ་བདེ་སོང་། དེ་མིན། ནི་ཅིན་ཧུའེ་གི་གླ་ཆ་ངས་སྤྲད་ཚར། དེ་ཁྱེད་རང་སྣང་དག་མི་དགོས། ཁྱེད་རང་གི་འགྲོ་སོང་ཚང་མ་ངས་ཁ་གསབ་ཞུས་ཤག་ལགས། ད་ཁྱེད་ཀྱིས་སྲས་སྐུ་ཞབས། བྱས་ན་དེ་མིན་གྱི་ལས་ཀ་སུང་ལགས་ལ་རྩིས་འབུལ་ཞུ་གི་ཡིན་ད། སྦྱིན་བདག་སུང་ལགས། ཁྱེད་རང་གིས་ཟིང་བསླངས་མ་གནང་ལགས། ཨ་ཙི། ངས་ཟིང་ག་རེ་སློང་འདུག་སྦྱིན་བདག་ལི་ལགས། ངས་ཁྱེད་རང་གཉིས་ངོ་ཤེས་བཅུག་པ་ཙམ་ཡིན། ཡིན་ནའི་གསལ་པོ་ཞུ་གི་ཡིན་ད། ང་རྔན་པ་ཏོག་ཙམ་སྤྲད་གནང་དགོས་ད། ཨ་ཙི། དངུལ་གྱི་ཐོག་ལ་སེམས་ཁྲལ་མི་འདུག་ཁྱེད་རང་གིས་ངའི་ཨ་ཅེ་ལྕམ་སྐུའི་སྐོར་གསུང་ཡག་ག་རེ་འདུག་ཨ་ཙི། སྦྱིན་བདག་ལི་ལགས། ངས་བསམ་བློ་གཞན་དག་འཁྱེར་སྟངས་མེད། སྦྱིན་བདག་ཚུལ་ལགས་ཀྱིས་ཁྱེད་རང་ཧྲང་ཧའེ་གི་འཇོན་ཐང་ཅན་ཅིག་ཡིན་པ་ཧ་གོ་ན་བསམ་བྱུང་། ཧྲང་ཧའེ་ལ་ང་ཚོའི་རྐང་རྗེས་ལས་ཁྱེད་རང་གི་འགོ་ཁྲིད་མང་ང་ཡོད་ད་ལགས། སྤོ་ཤོར་བཤད་ནས་བཤད་ཚད་ཡོད་ཡོད་ཡོད་རེད། ཚོང་འདི་རྒྱས་དུས་ཏུའུ་ཉིན་ན་གནས་ཚུལ་ཆེན་པོ་ལྷག་གི་རེད་ད་ལགས། ཨ་ཙི། ཐུགས་ཁྲལ་མ་གནང་ཞིག་སྦྱིན་བདག་ཚུལ་ལགས་ཁོང་ཞལ་བཙན་པ་ལ་དཔེ་རེད། གནས་ཚུལ་དེ་ཁྱོན་ནས་ཕྱི་ལ་གྱར་སྲིད་མ་རེད། ཨ་ཙི། ལྷན་རྒྱས་གཉིས་དགོངས་པ་མ་ཚོམ། ནང་ལས་ཀ་ཏོག་ཐོན་ཤག་ནན་ཅིང་འགྲོ་དགོས་ཁེལ། བྱས་ཙང་ང་ལམ་སང་འགྲོ་གི་ཡིན། སྦྱིན་བདག་ཚུལ་ལགས། ཁྱེད་རང་གི་ཚོང་ཟོག་དེ་མགྱོགས་པོ་ཞིག་གནང་དང་། ཚེ་རིང་དང་རྨི་ལམ་མང་ཆེ་རེད། ཁྱེད་རང་ཐུགས་ཁྲལ་མ་གནང་། ངས་ལས་ཀ་འདི་སྦྱིན་བདག་སུང་ལགས་ལ་རྩིས་འབུལ་ཞུ་གི་ཡིན། ཁོང་གིས་ཚང་མ་སྣང་དག་མེད་པ་གནང་གི་རེད། ཐུགས་ཁྲལ་མ་གནང་། བྱས་ན། ང་འགྲོ་གི་ཡིན་ད་ལགས། ཕེབས་གོ། ཁོང་གིས་གསུངས་པ་གསན་བྱུང་ངས། གོ་གོ་བྱུང་། སྦྱིན་བདག་ཚུལ་ལགས་ཀྱིས་དབང་ཆ་ཚང་མ་ང་སྤྲད་ཙང་ངས་གསལ་པོ་ཞུས་ཆོག་ངས་སང་ཉིན་གྲ་སྒྲིག་བྱས་ནངས་ཉིན་ཀ་འོང་གི་ཡིན་ད། སྒོ་ཕྱེ་དང་། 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 ཨོ་ཡོང་གི་ཡོད། སྒོ་ཕྱེ་དང་། སྒོ་ཕྱེ། ཡོང་གི་ཡོད། ཨ་ཙི། ཡ་ཡ་ཡ། ཨ་ཙི། ཡ་ཡ། ཨ་ཙི། ཨ་ཙི། ལྷན་རྒྱས་ཕྱག་ལས་ག་རེ་ཡོད་ན། དོན་དག་ག་རེ་མེད། ཏོག་ཙམ་ཤེས་ཀྱི་རེད། ང་ཚོ་ཉེན་རྟོག་རུ་ཁག་ཉུ་ཤེས་ཁ་ནས་ཡིན། དེ་དམག་དོན་སྒྲུབ་ག་ཡོང་ནི། ཁྱེད་རང་ཚོ་ག་རེ་གནང་རྩིས་ཡོད། རང་འདིའི་སྦྱིན་བདག་ཡིན་པས། ལགས་ཡིན། སྐུ་མགྲོན་ཕེབས་དུས་ཁ་སྟོང་པ་བཞག་མཁན་ཡིན་པས། དེ་ངས་རང་ལབ་དགོས་རེད་པས། ཨོ་ལགས་སོ། ཁོ་རང་ཚོ་ཚུར་ཤོག་ཚུར་ཤོག་སུས་རང་རྒྱུག་རྩིས་འདུག་ལགས་སོ། ང་དེ་བསྡད་ཀྱི་ཡིན། བཀའ་འདྲི་གནང་ཡ་ཡིན་ན་གནང་དང་། དོ་དགོང་གང་ན་རང་གི་སྐུ་མགྲོན་མང་ཉུང་ཡོད་རེད། དོ་དགོང་ཟ་ཁང་སྒོ་ཕྱེ་གི་མེད། སྐུ་མགྲོན་ཅིག་གིས་རྩིས་ཚང་མ་བསྐྱོན་ཚར་སོང་། ཤིན་ཧྥུང་འཁལ་འཐག་བཟོ་གྲྭའི་སྦྱིན་བདག་ཐང་ཧྥུང་དང་རེད་པ། ལགས་རེད་ལགས་རེད། བྱས་ན་ཁྱེད་རང་ཚོ་ཁོང་གི་དོན་དག་འདི་རང་ཇུས་གཏོགས་ཡོད་མ་རེད། རང་གི་ལས་ཀ་འདི་དོ་དགོང་ང་ཚོའི་ཁོའི་ཀྲང་གཞོན་པ་གཞོགས་འདེགས་བྱས་དེ་རེད། ཡག་པོ་མ་བྱུང་ན་ཉོ་ཆ་ཟེར་ཡོང་ང་། ལགས་སོ་ལགས་སོ། བྱས་ན་ངས་ཞབས་ཕྱི་ག་རེ་ཞུ་དགོས་ཀྱི་ཡོད་ན། རང་གི་ཞབས་ཞུ་བའི་གྱོན་ཆས་དེ་གའི་ཚང་མ་ཚུར་ཁྱེར་ཤོག་ངའི་སྤུན་གྲོགས་ཚོ་གཡོག་གི་ཡིན། རྒྱུགས། དེ། རྒྱུགས་ཤིག་ལགས་སོ་ལགས་སོ། ཨ་ད། རང་གི་སྤུན་གྲོགས་ཚོ་ཞབས་ཞུ་བའི་དུག་ལོག་དེ་གའི་ཚང་མ་བརྗེ་བཅུག་ད་དུང་ཁ་པར་གྱི་གློག་སྐུད་དེ་གའི་ཚང་མ་བརྗེ་ཤོག་ཐུགས་ལ་བདེ་པོ་གནང་། རྒྱུགས། སྤུན་གྲོགས་ཚོ་འགྲོ། འགྲོ། ཡར་ཕེབས། ཡར་ཕེབས་དང་། ཡར་ཕེབས་དང་། ག་འདྲས་འདུག་ཁོར་ཡུག་ཨོ་སི་འདུག་གས། སྐྱིད་མདོག་ཁ་པོ་ཞིག་འདུག་བཞུགས་དང་། དེ་འདྲའི་ཉམས་དོད་ལ།